རྒྱ་ནག་གི་སློབ་གྲྭ་ཆེན་མོ་ཅིག་གིས་ད་ཉམས་ཞིབ་བྱས་པ་རེད། ཉམས་ཞིབ་བྱས་པའི་ཨ་ནི་ཕྱོགས་བསྡོམས་འདིའི་ནང་ལ་རྒྱ་ནག་ནང་ལ་ནང་པ་བྱེད་མཁན་ས་ཡ་300་སྐོར་ཞིག་འདུག་དེ་ཡི་དེ་མང་ཆེ་དེ་སློབ་སྦྱོང་ཡོད་དེ་ལ་ཤེས་ཡོན་ཅན་དེ་འདྲ་ཆགས་ཤག་ད་དེའི་གནས་ཚུལ་ཆེན་པོ་རེད་བ། ཨ་ནི་རྒྱ་རིགས་ནང་ཆོས་བྱེད་མཁན་གྱི་ནང་ལ་ཡང་རིགས་འགའ་ཤས་ཀྱིས་རྒྱ་ནག་གི་ནང་ཆོས་དེ་ཡག་ག་ཡོད། བོད་པའི་ནང་ཆོས་དེ་ཨ་ནི་གསང་སྔགས་བྱས་ནས་བོད་དེ་གང་བྱུང་མང་བྱུང་བྱེད་ཡག་ཡོད་རེད་ཟེར་ནས་ཡང་ཅིག་མཐོང་ཕྱོགས་ཡོད་པ་དེ་འདྲ་ཡོད་རེད། ཡང་དེ་དང་ཆབས་ཅིག་རྒྱ་རིགས་ནང་ཆོས་ལ་དོ་སྣང་ཡོད་མཁན་མང་པོ་ཅིག་གིས་བོད་ཀྱི་ནང་ཆོས་ལ་ཡང་རྒྱུ་མཚན་མཐོང་བའི་སྒོ་ནས་དད་མོས་བྱས་བྱས། དཔེར་ན་བོད་ཀྱི་ནང་ནས་ཡིན་ནའི་ཅིག་དགེ་བཤེས་བླ་མ་མཚན་ལྡན་དེ་འདྲའི་གིས་ནི་རྒྱ་ནག་ནང་ལ་མར་ཅིག་ནང་ཆོས་སློབ་ཁྲིད་བྱེད་ཡ། ད་རྒྱ་ནག་གཞུང་གིས་དཔེ་བཀག་འགོག་བྱེད་དགོས་ཡ་མཚམས་ལ་ཡ་སླེབས་བསྡད་ཡ་ཅིག་གིས་གང་ལྟར་རྒྱ་རིགས་ནང་ནས་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་བ། ད་ཅིག་རྒྱ་གར་ནང་ཆ་བཞག་ནས་ཅིག་རྒྱ་རིགས་རྒྱ་ནག་སྐམ་ས་ཆེན་པོ་ནས་དེ་ཅིག་དོན་གཉེར་བྱས་ནས་ངས་འདི་བ་ཅིག་ནང་ཆོས་ཆོས་འབྲེལ་འདི་བྱས་པའི་ཁ་ཐུག་ལ་རྒྱ་ནག་སྐམ་ས་ཆེན་པོ་རང་ནས་ཡོང་མཁན་གྱི་རྒྱ་མི་ད་ལོ་རེ་ནས་ལོ་རེ་མང་དུ་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་བ། ས་དེ་རིང་ཡིན་དུས་ཙང་ནས་གང་ལྟར་རྒྱ་ནག་ནང་ལ་རྒྱ་རིགས་ནང་ཆོས་བྱེད་མཁན་འབོར་ཆེན་པོ་ཡོད་པ་དང་། དེའི་ནང་ནས་མང་པོ་ཅིག་བོད་ཀྱི་ནང་ཆོས་ལ་ཡ་ཨ་ནི་དོ་སྣང་གསར་པ་སླེབས་བྱས་འགྲོ་བསྡད་ཀྱི་འདུག་བ། ད་བོད་ཇི་ཙམ་གྱིས་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་མཁན་ཅིག་དོ་སྣང་བྱེད་ཡ་ཅིག་བྱུང་པ་ཡིན་ན། དེའི་ཚོད་ཀྱིས་བོད་ཀྱི་ཐོག་ལ་ཡ་ཤ་ཚ་ལས་ཡ་ཅིག་དང་དོ་སྣང་ལས་ཡ་ཅིག་ཁོ་རང་ཤུགས་ཀྱིས་ཡོང་བསྡད་འདུག་ས་དེ་འདྲ་ཡིན་དུས་ཙང་ནས་དེ་ཡི་དེ་ད་ད་ལྟ་ང་ཚོ་ད་ཅིག་བཙན་བྱོལ་བ་ཆགས་ནས་ལོ་53་ལྷག་ཕྱིན་པ་རེད། ཅིག་དེའི་རིང་ལ་ད་དུང་སྤྱི་ཡོངས་ཀྱི་ཕྱོགས་བསྡོམས་བྱས་ནས་བལྟས་པ་ཡིན་ན་ང་ཚོ་འདི་གང་དུ་སླེབས་བསྡད་ཡོད་རེད། ད་དེར་དེ་ལ་དྭགས་ད་གནས་ཚུལ་འདི་གི་དེ་ད་ལས་བསྡོམས་ད་དེ་འགོ་འཛིན་གྱི་ཐོག་ནས་མར་ལས་བསྡོམས་དངོས་གནས་སྙིང་བསྡུས་གསལ་བོ་བཟང་པོའི་ཕྱོགས་དང་ཅིག་བོད་སྐད་འཐུས་སྒོ་མ་ཚང་བའི་ཕྱོགས་དང་ཚང་མ་ལོ་ཕྱི་གསལ་ནང་གསལ་བྱས་བྱས་ཡག་པོ་ཞེ་པོ་བཤད་སོང་། ཞེ་དྲག་དགའ་པོ་བྱུང་། ཨ་ནི་གཞི་རྐང་རྒྱ་གར་ནང་ལ་མར་ང་ཚོ་ད་ཅིག་སྒྲིག་འཛུགས་ཡས་མས་ཀྱི་ལས་ཀ་བྱེད་མཁན་ལས་བྱེད་པའི་ནང་ལ་ཡ། ཁྱོད་རང་ག་ནས་ཡིན་པ་ཟེར་ལབ་དུས་ལ་དྭགས་བྱང་ཐང་ནས་ཡིན་ཟེར་རོ། ལ་དྭགས་ནས་ཡིན་ཟེར་མཁན་དེ་ལས་དགའ་རབ་མང་པོ་ཡོང་འདུག་བ། ཟེར་འདི་ཡི་དེ་ཁྱེད་རང་ཚོ་ད་ལ་དྭགས་ཀྱི་ང་ཚོ་དེ་སློབ་གྲྭ་ཁག་དང་ཅིག་འདི་ཡི་དེ་ནས་ཐོན་སྐྱེད་རུ་ཡག་པོ་བྱས་ཤག་ཞེ་དྲག་ཡག་པོ་རེད། དེར་དེ་ད་སློབ་གྲྭའི་ད་ལས་བསྡོམས་ད་བཀོད་བཞག་པ་དེ་ནང་དེའི་དེ་མ་དངོས་གནས་རང་ཅིག་གྲུབ་འབྲས་དངོས་གནས་རང་བོད་སྐད་ཡིད་ཚིམ་ཡག་གི་གྲུབ་འབྲས་ཐོན་ཤག་ཞེ་དྲག་ཡག་པོ་བྱུང་ཤག་ད་གཞིས་འགོ་རེད། ད་ག་ནང་བཞིན་སློབ་གྲྭའི་ད་སློབ་སྤྱི་རེད། འབྲེལ་ཡོད་ཀྱི་ལས་བྱེད་པ་ཁྱེད་རང་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཧ་ཅང་དགའ་པོ་བྱུང་། ད་ག་དྭང་སློབ་སྒྲིག་འཛུགས་ཀྱི་ཐོག་ནས་ཡིན་ནའི་ཅིག་གང་ཅིའི་ཐོག་ལ་ཡ་ཅིག་རོགས་རམ་བྱེད་ཡ་ཕན་ཐོགས་བྱེད་ཡ་འདི་དེ་ལས་བསྡོམས་ནང་ལ་བཀོད་ཤག་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཁྱེད་རང་ཚོའི་འགོ་ཁྲིད་ཚོར་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ཡ་ཡོད་ད། ད་བྱས་ན། ད་ད་དུང་ཡང་ཅིག་ཡར་རྒྱས་འགྲོ་ཡག་ལ་མཐའ་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་ང་ཚོ་ཡར་རྒྱས་ཡག་པོ་ཕྱིན་ཡོད་ཟེར་ནས་ལྷོད་ཡངས་ཁྱོན་གཏོང་རྒྱུ་ཡོད་མ་རེད། ད་ཤེས་སོང་ང་། ལྷོད་ཡངས་ནམ་ཡང་གཏོང་རྒྱུ་ཡོད་མ་རེད། མུ་མཐུད་ཅིག་ད་ཡར་རྒྱས་ཀྱི་རྐང་རོ་ཅིག་ཚུགས་བསྡད་པ་འདི་གཞི་ལ་བཞག་པའི་ཐོག་ལ་ད་དུང་ཡར་རྒྱས་ཡ་མུ་མཐུད་ནས་འགྲོ་ཐུབ་པ་ཅིག་ཨ་ནི་བསམ་བློ་དང་། ཨ་ནི་བསམ་བློ་གསར་པ་དང་ཅིག་འཆར་གཞི་གསར་པ་ལ་བཀོད་བྱས། ཅིག་བི་ཞིན་དབྱིན་ཇི་སྐད་ལ་བི་ཞིན་ཟེར་འདུག་བ། ཅིག་བསམ་བློ་དང་འཆར་ཅན་རུ་ཁ་ར་ཏུགས་མ་བསྡད་པ་བྱས། ད་ ད་ཅིག་བྱེད་ཡག་གསར་པ་རུ་ག་འདུག་ག་ཅིག་ཨ་ནི། དཔེར་ན་ང་རང་ཚོ་བོད་མི་ལ་དྭགས་དེ་ཁྱེད་རང་ཚོ་ཡོད་མཁན་ཚོས་ལ་དྭགས་ཡུལ་སྤྱི་ལ་ཅིག་ཕན་ཐོགས་ཡོད་པ་འདྲ་ཡང་ང་ཚོ་ག་རེ་བྱེད་ཐུབ་ཡག་འདུག་ག་བསམ་བློ་བཏང་དགོས། ཤེས་སོང་ང་། དེ་འདྲ་བྱས་བྱས་གང་ལྟར་ཡུལ་སྤྱི་རུ་ཁོ་རང་ཕར་ཡར་རྒྱས་འགྲོ་ཐུབ་པ་བྱུང་བ་ཡིན་ན་ད་ཚང་མ་ལ་ཕན་བདེ་གི་རེད། ཡིན་ནའང་ད་ཁྱེད་རང་ཚོ་འདིའི་ལས་བསྡོམས་ནང་ལ་ཡ་སློབ་ཕྲུག་དེ་འདྲའི་སློབ་སྦྱོང་ཐོན་བྱས་ཨ་ནི་ད་ཅིག་ལ་དྭགས་ཀྱི་ལས་ཁུངས་ཁག་ལས་རིགས་འདྲ་མི་འདྲ་དེ་འདྲ་ནང་ལོགས་ལས་ཀ་བྱེད་མཁན་དེ་འདྲ་དགེ་རྒན་བྱེད་མཁན་དེ་འདྲ་ད་ལྟ་ཡོད་ཟེར་འདུག་ཞེ་དྲག་ཡག་པོ་རེད། ཡག་པོ་ཆགས་བྱུང་ཤག་ད་དེའི་དེ་ཞུ་ཡ་གཅིག་ཡིན། ཨེ་འདི་གི་ཡང་ད་དེ་གཞེན་སྐུལ་ཐོག་ནས་འདི་བཤད་སོང་བ། ད་ཡ་རབས་ཀུན་སྤྱོད་བཟང་པོ་དགོས་ཡ་ཟེར་མཁན་དེ་འབད་བརྩོན་ཤུགས་ཆེན་པོ་བྱེད་ཀྱི་ཡོད། ད་99%ལྷག་ད་ཡག་པོ་ཆགས་ཡོད། ད་ཉུང་ཤས་ཅིག་གིས་གོ་ལོག་ཏོག་ཏོག་བརྩི་གི་འདུག་ཟེར་འདི་བདེན་པ་བདེན་རྐྱང་རེད། དེ་ང་ཚོ་ཚང་མ་ཡག་པོ་ཡོད་ཟེར་ནས་ལབ་ན་ཡིན་ན་སྐད་ཆ་དེ་ཧ་སོང་རེད། ད་ང་ཚོ་རང་གི་ལབ་དེ་དྲང་པོ་རེད་ལ། བྱས་ཙང་ཀ་སྔས་མ་ནས་ངས་ཁྱེད་རང་ཚོར་ལབ་མྱོང་། ཟླ་ཉིན་ལོ་གཅིག་ཅིག་ང་དེ་ཡོད་པའི་ཁ་ཐུག་ལ་ཡ། ཕལ་ཆེར་ཅིཕ་མི་ནི་སི་ཊར་ཡིན་པ་ཡོད། ང་གཉིས་མོ་ཊའི་ནང་ལ་ཡ་སྐད་ཆ་རུ་བྱུང་། ངས་ལ་དྭགས་ནང་ལ་ཆང་འཐུང་དེ་འདྲ་བྱེད་མཁན་ག་འདྲ་ཡོད་རེད། ཆང་འཐུང་ཤོ་སྦག་རྒྱབ་མཁན་ག་འདྲ་ཡོད་རེད། ཨེ་ནོ། དེ་སྔ་ལ་དྭགས་པའི་ནང་ལ་མ་ཅང་རྩེ་མཁན་ཡོད་མ་རེད། བོད་པ་སླེབས་ནས་མ་ཅང་རྩེ་མཁན་བྱུང་སོང་། བོད་པས་མ་ཅང་ལོབས་སོང་ཟེར་ནས་ཟེར་འདུག་བྱས་ཙང་ང་རང་ཚོས་ཅིག་གང་ལྟར་ཅིག་དངོས་གནས་ད་ལྟ་ཡ་རབས་བྱས་ཟེར་མི་ཅིག་གུང་གསེང་གི་བཟོ་འདྲ་ཅིག་དུས་དུས་ཆོས་ཆོས་རུ་དེ་འདྲའི་ཁ་ཐུག་ལ་ཨེ་ཡང་ཅིག་རྐང་བྲོ་གླུ་གཞས་བྱེད་ཡག་མཚོན་པའི་ཅིག་ཨེ་ཡང་ཅིག་རྩེ་ན་རྩེ་ཡག་བཟོ་འདྲ་དེ་འདྲ་ཡོང་གི་རེད། ད་དེ་རྦད་དེ་སོ་སོའི་སློབ་སྦྱོང་ལ་འཐུས་ཤོར་འགྲོ་ཡག་ལས་ཀ་འཐུས་ཤོར་འགྲོ་ཡག་དེ་འདྲའི་གི་ཨེ་ནི་རྒྱན་པོ་འགྱེད་པའི་རྩེད་མོ་རྩེ་ཡག་དང་ཅིག་ཆང་འཐུང་ཨེ་ནི་པའི་ཆང་དང་ཨ་རག་ཚོད་མེད་འཐུང་། ཅིག་གང་ལྟར་དུས་ཚོད་འཕྲོ་བརླག་བཏང་ཡག་ཨ་ནི་སོ་སོའི་གཟུགས་པོ་ལ་ཡིན་ནའི་འཕྲོ་བརླག་འགྲོ་ཡག་དེ་ཚོའི་གྲས་མ་ཡོང་ཡག་ཀྱང་ཚང་མ་ལོག་ཅིག་ཕར་ཚུར་ནང་ཚགས་གཅིག་གཅིག་ལ་ཡང་བསླབ་བྱ་རྒྱབ་ཅེས་སོང་། ཁྱེད་ཚོ་ཁྱིམ་མཚེས་ནང་ཚགས་ཡིན་ནའི་དེ་འདྲ་ཡོང་གི་འདུག་ན་གཅིག་གཅིག་ལ་ཡང་ཨ་ནི་བསླབ་བྱ་རྒྱབ་དང་སྐུལ་མ་བྱས་གཞེན་སྐུལ་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་དེ་འདྲ་ལབ་སོང་ཨ་ཟེར་ནས་གཞེན་སྐུལ་བྱས་རེད་བ། ཨ་ནི་གཙོ་ཆེ་ཤོས་སོ་སོའི་འཕྲོད་བསྟེན་ཐོག་གནོད་ཀྱི་ཡོད་རེད། དངུལ་འཕྲོ་བརླག་འགྲོ་གི་ཡོད་རེད། མཐའ་མ་ཡིན་ན་སོ་སོའི་མི་ཚེ་འཕྲོ་བརླག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་འདི་གཟབ་གཟབ་བྱས་གལ་ཆེན་པོ་འདུག